བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་23དང་ཕྱི་ལོ་2019ལོའི་ཟླ་བ་12པའི་ཚེས་པ་19། རེས་གཟའ་ཕུར་བུའི་གསར་འགྱུར་ལས་རིམ་དེ་ཞུ་གི་ཡོད། ལས་རིམ་འདིའི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གདན་ས་དགའ་ལྡན་ཤར་རྩེ་དུ་རྩོད་རྒྱུགས་ཐོག་ལ་དབུ་བཞུགས་མཛད་འདུག་པའི་སྐོར་དང་། ཨ་རིའི་བོད་དོན་རྒྱབ་སྐྱོར་གྱི་སྲིད་བྱུས་2019ཁྲིམས་འཆར་དེ་བཞིན་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་ནང་གཏན་འབེབས་གནང་ཐུབ་ཡོད་པའི་སྐོར། རྒྱ་ནག་གཞུང་གིས་ཁྲིམས་ར་ཚོགས་ཁུལ་གྱི་རུལ་སུངས་ཐེར་འདོན་པ་བོད་མི་ཞིག་ལ་ཁྲིམས་ཡིག་རྫུན་བཟོའི་ཉེས་ཆད་བཅད་པའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་གིས་དབྱིན་ཡུལ་གྱི་སྲིད་བློན་མཆོག་ལ་འོས་བསྡུ་ཆེན་མོའི་རྒྱལ་ཁ་ཐོབ་པར་འཚམས་འདྲི་གནང་བའི་སྐོར། དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་ལྡེ་ར་ལྡུན་བོད་མིའི་ས་གནས་ཁག་ལ་འཚམས་གཟིགས་གནང་བའི་སྐོར་བཅས་ཞུ་གི་ཡིན། གནས་ཚུལ་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ད་རིང་རེས་གཟའ་ཕུར་བུའི་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བྱེས་ཀྱི་གདན་ས་དགའ་ལྡན་ཤར་རྩེ་ཐོས་བསམ་ནོར་གླིང་གྲྭ་ཚང་དུ་རྩོད་རྒྱུགས་ཐོག་ལ་དབུ་བཞུགས་ཀྱིས་བཀའ་སློབ་སྩལ་ཡོད་པ་རེད། རིགས་པའི་ལམ་ནས་ཁོ་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་ཞིབ་འཇུག་བྱས་ནས་ད་གཏན་ལ་ཕབ་ཡ་དེ་ལ་ད་ལྟ་ང་ཚོ་རྟགས་གསལ་འགྲོ་སྟངས་དེ་ཞེ་པོ་ཅིག་ཡག་པོ་རེད་ཤག་ཧ་ལས་པ་ཅིག་རེད་ཤག་བྱས་ཙང་ད་ཕྱོགས་གཅིག་ནས་ང་ཚོ་བོད་པའི་རིག་གཞུང་ཟེར་ལབ་པ་ཡིན་ནའི་དེའི་ནང་ཚན་ཅིག་ཆགས་བསྡད་ཀྱི་ཡོད་རེད། ད་གང་ལྟར་ང་ཚོ་ཅིག་རིགས་ལམ་གྱི་ཐོག་ནས་འདུག་རྟགས་གསལ་བཏང་ནས་ཅིག་དཔྱད་པ་བྱེད་ཡ་དེ་ང་རང་ཚོ་ནམ་རྒྱུན་ཆ་ཆེན་ད་ཅིག་མ་དཔེ་ཆའི་ནང་ལ་བཤད་བསྡད་པ་དེ་གཅིག་པོ་མ་ཡིན་པར་བརྗོད་བྱ་དེ་ད་ང་རང་ཚོ་དེང་སང་འཛམ་བུ་གླིང་ལ་ཡོད་བསྡད་པའི་ཤེས་ཡོན་གྱི་སྡེ་ཚན་འདྲ་མི་འདྲ་ཡོད་པ་ཡིན་དུས་ཅིག་ང་ཚོ་དེ་ཚོའི་ནང་ནས་འདུག་ཕར་འཁྱེར་ཐུབ་ཡ་ཅིག་དེ་དགོས་ཡ་རེད་ཤག་བྱས། ཨ་ནི་ད་ལྟ་བར་དུ་ཁྱེད་རང་ཚོ་མི་ཧུར་ཐག་པ་ཐག་བྱས་པ་རེད། ཨ་ནི་སློབ་ཁྲིད་གནང་མཁན་དགེ་རྒན་ཚོ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི། ད་རིང་གི་རྩོད་རྒྱུགས་དང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ས་གནས་མཛད་འཆར་ཁག་གི་སྐོར་དགའ་ལྡན་ཤར་རྩེ་གྲྭ་ཚང་གི་མཁན་རིན་པོ་ཆེ་བྱང་ཆུབ་སངས་རྒྱས་ལགས་ཀྱིས་ངོ་སྤྲོད་གནང་གསལ། དེ་རིང་དགའ་ལྡན་ཤར་རྩེ་ཐོས་བསམ་ནོར་གླིང་གྲྭ་ཚང་ལ་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྩོད་རྒྱུགས་བཞེས་གནང་ཡ་དང་དམ་སྲི་འདུག་ཅེས་ཆིབས་བསྒྱུར་བཀའ་དྲིན་བསྐྱངས་འདུག་ཅེས་རེད། འདི་ཙང་ང་ཚོའི་རྩོད་རྒྱུགས་དེ་གཞུང་ཆེན་བཀའ་པོད་ལྔ་ཡི་ཐོག་ལ་ཡང་རྩོད་རྒྱུགས་འབུལ་ཡ་དང་ཨ་ནི་དེ་རྩོད་རྒྱུགས་འབུལ་མཁན་དེ་ལ་ཡང་ཨ་ནི་ང་ཚོའི་གི་ད་བསྡུས་གྲྭ་འཛིན་གྲྭ་ནས་ཡར་བྱས་ཨ་ནི་ཚད་མ་དང་ཕར་ཕྱིན་དང་དབུ་མ་དང་དེ་ནས་ད་དགེ་ལུགས་རྒྱུགས་སྤྲོད་ཕེབས་མཁན་དང་བྱས་བྱས་ནས་ཕལ་ཆེར་འཛིན་གྲྭ་ཡོངས་རྫོགས་ནས་ད་སློབ་གཉེར་རྩེ་ཕུད་གྲས་དེ་གས་དེ་འདུག་སེ་རྩོད་རྒྱུགས་འབུལ་མཁན་ཁོ་རང་འདུག་སེ་ཡོད་རེད། ཨ་ནི་དམ་འཇོག་གནང་མཁན་གྲས་ལ་ཡང་ད་ད་ལོའི་གི་དགེ་བཤེས་ལྷ་རམས་པ་ནས་མར་བྱས་བྱས་ནས་དམ་འཇོག་འདུག་སེ་ཡོད་ལ། ཨ་ནི་ད་ལོའི་དགེ་བཤེས་ལྷ་རམས་པ་དེ་དགའ་ལྡན་ཤར་རྩེ་ཐོས་བསམ་ནོར་གླིང་གྲྭ་ཚང་གི་སྐྱབས་རྗེ་ཟོང་མཆོག་སྤྲུལ་རིན་པོ་ཆེ་ཨ་ནི་དགེ་ལུགས་རྒྱུགས་སྤྲོད་ཀྱི་ལྷ་རམས་རྩེ་ཕུད་འདུག་སེ་སོན་ཡོད་ལ། ཨ་ནི་དེ་རིང་དེ་ལ་བསྐྱར་དུ་དམ་འཇོག་གནང་ཡ་རེད། ད་ནང་བཞིན་གྱི་ད་ལོའི་དགེ་ལུགས་རྒྱུགས་སྤྲོད་འགྲོ་མཁན་ཁོངས་ནས་ཨང་དང་པོ་དང་གཉིས་པ་བཞེས་མཁན་ཁག་ཅིག་ཡོད་རེད། ཁོ་རང་ཚོའི་རྩོད་རྒྱུགས་འདུག་སེ་འབུལ་ཡ་རེད། ཨ་ནི་ད་ལན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལྷོ་ཕྱོགས་ལ་ཆིབས་བསྒྱུར་བསྐྱངས་ཡ་དེ་མཛད་འཆར་སྣ་མང་ཡོད་པའི་ནང་ལོགས་ནས་ད་གཅིག་དེ་ཨ་ནི་གནངས་ཉིན་ཀ་དགའ་ལྡན་ལྔ་མཆོད་ཆེན་མོའི་མཛད་སྒོ་དེ་ཆགས་ཀྱི་ཡོད་རེད་ལ། གཉིས་པ་དེ་ལ་ཡ་ད་གདན་ས་གྲྭ་ཚང་ད་དེའི་གྲྭ་ཚང་གཙོ་ཆེ་ཡ་བཞིའི་ཐོག་ལ་ཡ་རྩོད་རྒྱུགས་བཞེས་གནང་ཡ་དེ་འདུག་ཆགས་བསྡད་ཡོད་རེད། ཨ་ནི་རྩོད་རྒྱུགས་འབྲས་སྤུངས་གྲྭ་ཚང་གཉིས་དེ་བཞེས་ཟིན་པ་རེད། ཨ་ནི་དེ་རིང་དེ་དགའ་ལྡན་ཤར་རྩེ་གྲྭ་ཚང་བྱས། དེ་ནས་ཕྱི་ཚེས་23ལ་ཡ་དགའ་ལྡན་བྱང་རྩེ་གྲྭ་ཚང་ཟེར་འདུག་ཟེར་རེད། ཁ་སང་འབྲས་སྤུངས་བློ་གསལ་གླིང་ནས་དགའ་ལྡན་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་སྐབས། གཞིས་གྲོང་བཞི་པར་ཡོད་པའི་ནོར་བུ་རིར་གུ་རུ་རིན་པོ་ཆེའི་སྐུ་བརྙན་དང་། གཞིས་གྲོང་གསུམ་པར་ས་གནས་དྭང་ཟུར་སྐྱིད་སྡུག་ཚོགས་པས་གསར་བཞེངས་ཞུས་པའི་མཆོད་རྟེན་ལ་རབ་གནས་བྱིན་རླབས་བཅས་མཛད་འདུག་སང་ཉིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགའ་ལྡན་བླ་སྤྱི་རུ་ལོ་ངོ་600འཁོར་བའི་རྗེ་ཙོང་ཁ་པའི་རྗེས་དྲན་དུ། རྒྱལ་སྤྱིའི་མཁས་པའི་བགྲོ་གླེང་ཆེན་མོའི་ཚོགས་མགོན་དུ་དབུ་བཞུགས་མཛད་རྒྱུ་ཡིན་པ་རེད། ཨ་རིའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་2019ཁྲིམས་འཆར་ལ། ཨ་རིའི་སྲིད་དོན་ཚོགས་པ་གཉིས་ཀས་རྒྱབ་སྐྱོར་ཤུགས་ཆེ་འོག་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་ནང་གཏན་འབེབས་གནང་ཐུབ་པ་བྱུང་འདུག་དེ་ཡང་ད་རིང་ཞོགས་པ་རང་གཏན་འབེབས་གནང་ཐུབ་ཡོད་པའི་ཁྲིམས་འཆར་འདིར་རྒྱབ་སྐྱོར་གནང་མཁན་གཅིག་ནི། གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་ཨེ་ལིད་ཨེང་གལ་ལགས་ཡིན་པ་དང་། ཁོང་གིས་ཚོགས་ཐོག་ཏུ་ཁྲིམས་འཆར་འདིར་རྒྱབ་སྐྱོར་གྱི་གསུང་བཤད་གནང་བ་དང་། ད་ག་ནང་བཞིན་རྒྱ་ནག་ལས་དོན་ཚོགས་ཆུང་གི་ཚོགས་གཙོ་ཟུར་པ། གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཁྲི་སི་སི་མིཐ་ལགས་ཀྱིས་ཀྱང་། རྒྱ་ནག་གཞུང་ནས་བོད་མིའི་ཐོག་ཡུན་རིང་ནས་དྲང་བདེན་བྱས་མེད་སྐོར་གསུངས་ཤིང་། ཁྲིམས་འཆར་ལ་རྒྱབ་སྐྱོར་གྱི་གསུང་བཤད་གནང་འདུག་ཁྲིམས་འཆར་འདི་བཞིན་ངོ་སྤྲོད་གནང་མཁན་ལྟེ་བ་ནི། ཨ་རིའི་སྲིད་དོན་ཚོགས་པ་གཉིས་ཀ་མཚོན་པར་བྱས་པའི་མང་གཙོ་ཚོགས་པའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་ལགས་དང་། སྤྱི་མཐུན་ཚོགས་པའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཁྲིས་སི་མིཐ་ལགས་རྣམ་གཉིས་ཡིན་པ་དང་། ད་ལན་ཚོགས་ཐོག་ཏུ་སྐུ་ཞབས་སི་མིཐ་ལགས་ཀྱིས་ཀྱང་། ཉེ་དུས་བོད་ནང་བོད་མི་གཞོན་སྐྱེས་ཡོན་ཏན་ལགས་ཀྱིས་རང་ལུས་མེར་སྲེག་གནང་ཡོད་སྐོར་ངོ་སྤྲོད་གནང་བ་དང་། ལྷག་པར་དུ་ཆོས་དད་རང་དབང་ཡང་འགྲོ་བ་མིའི་ཐོབ་ཐང་ཅིག་ཡིན་པ་གསུངས་གནང་འདུག་སྐབས་དེར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་སི་ཊིབ་ཤེ་པར་དང་སྐུ་ཞབས་ཇེ་རི་ཁོ་ནོ་ལི་ལགས་རྣམ་གཉིས་ཀྱིས། ཨ་རི་བོད་ཀྱི་སྲིད་བྱུས་ཀྱི་གལ་གནད་རང་བཞིན་སྐོར་ལ་གསུང་བཤད་གནང་བ་དང་སྦྲགས། སྐུ་ཞབས་ཁོ་ནོ་ལི་ལགས་ཀྱིས་ཉེ་ལམ་བཞུགས་སྒར་རྡ་རམ་ས་ལའི་འཚམས་གཟིགས་སྐོར་ལུང་འདྲེན་བྱས་གནང་འདུག་ད་རིང་ཨ་རི་བོད་དོན་རྒྱབ་སྐྱོར་གྱི་སྲིད་བྱུས་2019ལོའི་ཁྲིམས་འཆར་དེ། གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་ནང་གཏན་འབེབས་གནང་བའི་ཚོགས་ཐོག་ཏུ། བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་དང་། ཕྱག་རོགས་ལས་བྱེད་སྐལ་བཟང་སྒྲོལ་མ་ལགས་རྣམ་གཉིས་མཉམ་ཞུགས་གནང་ཡོད་པ་རེད། སྤྱིར་དེ་སྔ་2002ལོར་གཏན་འབེབས་གནང་བའི་ཨ་རི་བོད་དོན་སྲིད་བྱུས་ཁྲིམས་ཡིག་ལ། ད་ཆ་དུས་དང་བསྟུན་བསྐྱར་ཞིབ་དགོས་གལ་གཟིགས་ནས། འདི་ལོ་ཕྱི་ལོ་2019ལོར་ཨ་རི་བོད་ཀྱི་སྲིད་བྱུས་དང་རྒྱབ་སྐྱོར་ཞེས་ཁྲིམས་འཆར་གསར་པ་བཏོན་པ་འདི་གཏན་འབེབས་ཐུབ་རྒྱུའི་ཐོག་ལ། རྒྱབ་སྐྱོར་ཐོབ་ཐབས་སུ་བར་ལམ་ནས་བོད་མིའི་སྒྲིག་འཛུགས་ཀྱིས་གཙོས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་སོགས་བོད་མིའི་གཞུང་དང་། གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་དང་། ས་ཁུལ་བོད་མི་བཅས་ཡོངས་ནས་ཨ་རི་གྲོས་ཚོགས་འཐུས་མི་དང་འབྲེལ་ཡོད་དཔོན་རིགས་མང་དག་སར་ཆེད་བཅར་གྱིས་ཞུ་སྐུལ་གནང་ཡོད་པ་རེད། ཉེ་ལམ་དཔལ་ལྡན་སྲིད་སྐྱོང་མཆོག་གིས་གྲོས་ཚོགས་འཐུས་མི་མང་དག་ཅིག་དང་། ལྷག་པར་དུ་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་སོགས་དང་མཇལ་འཕྲད་གནང་སྟེ་བོད་དོན་ཞུ་སྐུལ་ཡང་གནང་ཡོད་པ་རེད། ཁྲིམས་འཆར་དེ་བཞིན་གྲོས་ཚོགས་ཡོངས་ལ་དུས་ཚོད་རིང་པོ་མ་ཐོགས་པར་འོས་བསྡུ་གནང་རྒྱུ་ཡིན་པ་དང་། ཁྲིམས་འཆར་འདིའི་ནང་དོན་གཙོ་བོ་ཁག་ནི། ཆོས་དད་རང་དབང་གི་གནད་དོན་དང་འབྲེལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཐེ་བའི་བོད་མིའི་ཆོས་ཕྱོགས་ཀྱི་དབུ་ཁྲིད་དང་ཡང་སྲིད་ངོས་འཛིན་དང་གདམ་ཕྱོགས་ཐད། བོད་མི་གཅིག་པོར་འགན་དབང་ཡོད་པ་ལས་གཞན་སྲིད་གཞུང་སུ་ལ་ཡང་མེད་སྐོར་གསལ་ཡོད་པ་དང་། གལ་ཏེ་སྲིད་གཞུང་གི་མི་སྣ་གང་ཟག་སུ་ཡིས་གནད་དོན་འདིའི་ཐད་ཐེ་བྱུས་བྱས་ཚེ་ཨ་མི་རི་ཀར་འགྲོ་འོང་གི་རང་དབང་བཀག་འགོག་བྱ་རྒྱུ་དང་། ད་ག་ནང་བཞིན་བོད་མཐོ་སྒང་གི་ཆུ་བོ་ཆེ་ཁག་ཚུད་པའི་ཁོར་ཡུག་སྲུང་སྐྱོབ་དང་། བཙན་བྱོལ་བོད་མིའི་མང་གཙོའི་ལམ་ལུགས་ལ་བསྔགས་བརྗོད། རྒྱ་ནག་གཞུང་གི་གཞུང་ཚབ་ལས་ཁུངས་ཨ་མི་རི་ཀར་བཙུགས་དགོས་ཚེ། ཨ་མི་རི་ཀའི་གཞུང་ཚབ་བོད་ཀྱི་རྒྱལ་ས་ལྷ་སར་བཙུགས་དགོས་པ་སོགས་འཁོད་ཡོད་པ་རེད། ཡང་ཟླ་བ་འདིའི་ཚེས་6ཉིན་བོད་རིགས་འབྲོག་པ་ཨ་ཉག་སེང་སྒྲ་ཞུ་བར་རྒྱ་ནག་གཞུང་གིས་ནག་ཉེས་ཇི་ཡིན་གསལ་ཁ་གང་ཡང་མེད་པར། བརྙས་བཅོས་འཁྲུག་སློང་དང་མི་མང་བསྡུ་རུབ་ཀྱིས་སྤྱི་ཚོགས་སྒྲིག་ལམ་ལ་གཏོར་བརླག་བཏང་ཡོད་ཚུལ་ཉེས་འཛུགས་ཀྱིས་ཁྲིམས་ཆད་ཀྱི་བཅད་ཁྲ་བསྒྲགས་འདུག་ཁོ་རང་ཆ་མཚོན་ན་ནི་རྒྱ་ནག་གཞུང་གིས་ནི་ཉེས་མིང་གཉིས་ཀྱི་འོག་ལ་ནི་ཉེས་འཛུགས་གཉིས་ཀྱི་འོག་ལ་ཁོ་རང་ལ་ཁྲིམས་ཐག་བཅད་བཞག་ནི་ཉེས་འཛུགས་གཉིས་དེ་ནི་རྒྱ་ནག་གཞུང་གིས་ལབ་ཡ་ལ་ནི་ཉེས་འཛུགས་ནི་འཁྲུག་སློང་དང་ནི་མི་མང་བསྡུ་རུབ་ཀྱི་བདེ་འཇགས་ལ་ནི་སྤྱི་ཚོགས་བདེ་འཇགས་ལ་ནི་གཏོར་བརླག་ལ་ནི་ད་ཉེས་འཛུགས་དེ་གཉིས་འོག་ལ་ནི་ཁོ་རང་ལ་ཁྲིམས་ཐག་ལོ་7རིང་བཅད་བཞག་ཨ་ཉག་སེང་སྒྲ་ལགས་ཁོ་རང་ནི་ཕྱི་ལོ་2018ཀྱི་ནི་ཕྱི་ཟླ་9པའི་ཚེས་4ཉིན་ནས་ནི་ཁོ་རང་ནི་རྒྱ་ནག་གཞུང་གིས་བཀག་ཉར་བྱས་བཞག་ནི་ད་ད་ལྟ་ཕྱི་ཟླ་2019གི་ནི་ཕྱི་ཟླ་12ནང་ལོགས་ལ་ཁོ་རང་ཁྲིམས་ཐག་བཅད་དུས་ཙམ་པ་ཨ་ནི་ལོ་གཅིག་དང་ཨ་ནི་ཟླ་བ་2ལྷག་ཁོ་རང་ཨ་ནི་བཀག་ཉར་བྱས་ཤག་ཨ་ནི་བཀག་ཉར་དུས་ཡུན་འདིའི་རིང་ལ་ཨ་ནི་ཁོ་རང་ལ་ཨ་ནི་ཁྲིམས་རྩོད་པ་ལ་ཨ་ནི་ཐུག་འཕྲད་བྱེད་མ་བཅུག་པ་དང་ཨ་ནི་དེ་འདྲས་ཀྱི་ཨ་ནི་བཀག་ཉར་གྱི་དུས་ཡུན་འདི་ཡང་ཨ་ནི་ཐེངས་མ་གཉིས་འགྱངས་པ་དང་དེ་འདྲས་ཀྱི་ཨ་ནི་བཙོན་ཁང་ནང་ལོགས་ལ་ཨ་ནི་གདུག་རྩུབ་དང་དེ་འདྲས་མང་པོ་ཞིག་ཨ་ནི་ཁོ་རང་མྱོང་ཤག་ཁོ་རང་ཆ་མཚོན་ན་ཁོ་རང་ལས་འགུལ་བ་དེ་ཨ་ནི་ལས་འགུལ་བ་ཅིག་ཆགས་ཀྱི་འདུག་ཁོ་རང་གི་ལས་ཀ་གཙོ་བོ་དེ་ལས་འགུལ་བ་གི་ལས་ཀ་གཙོ་བོ་དེ་ཨ་ནི་ཁོ་རང་ད་ལྟ་ལྐོག་ཟ་རུལ་སུངས་དང་ཨ་ནི་ཁོར་ཡུག་གི་སྒང་ལ་ཁོ་རང་གི་ལས་འགུལ་མང་པོ་ཅིག་བརྩམས་ཤག་ཨ་ནི་དཔེ་ཆ་བཞག་ན་ཁོ་རང་གི་2014ལོ་ལ་ཨ་ནི་བོད་ནང་ལོགས་ལ་ཁོ་རང་གི་ས་ཆ་སྡོད་ས་དེའི་ནང་ལོགས་ལ་སྐད་འཕྲིན་ཚོགས་པ་ཅིག་བཟོས་རྗེས་ར་དེ་ལ་ཨ་ནི་མང་འདུས་གླིང་ལབ་བྱས་ཁོ་རང་གི་དེའི་ནང་ལོགས་ལ་ཨ་ནི་ཁོ་རང་གི་ཨ་ནི་ལྐོག་ཟ་རུལ་སུངས་དང་འབྲེལ་བའི་དེ་འདྲའི་གི་སྒང་ལ་ཨ་ནི་སྐད་ཆ་བཤད་རྗེས་ར་ཨ་ནི་ཁོ་རང་གི་ལས་འགུལ་འདི་གི་འོག་ལ་ཨ་ནི་རྒྱ་ནག་གཞུང་གི་ཨ་ནི་སྒང་ལ་དེ་སྔའི་རྒྱ་ཡི་དཔོན་རིགས་ཡོད་ར་མང་པོ་ཅིག་ཨ་ནི་མར་ཕྱིར་འབུད་བྱེད་ཐུབ་ཤག་ར། ཨ་ནི་ད་ལྟའི་ཁོ་རང་གི་ཨ་ནི་ཉེས་མིང་འདི་གི་ཁོ་རང་ལ་ཉེས་འཛུགས་འདི་ཡོད་མ་ཉེས་ཁ་གཡོག་གི་ཨ་ནི་ཉེས་འཛུགས་འདི་བྱེད་དགོས་ཡ་འདི་དམིགས་ཡུལ་གཙོ་བོ་ཅིག་ཨ་ནི་རྒྱ་ནག་གཞུང་གི་ད་ལྟ་ཁོ་རང་འདྲ་བོ་ད་ལས་འགུལ་བ་དེ་འདྲའི་བོད་པ་གི་ལས་འགུལ་བ་གཞན་པ་དེ་ཚོ་ཡ་ཨ་ནི་རྨང་གཞི་ནས་ཁོ་རང་མེད་པ་བཟོ་ཡ་དང་ཅིག་དེ་འདྲའི་གི་སྒང་ལ་ནི་ཁོ་རང་ལ་ཐག་གཅོད་རྒྱུ་ཅིག་རེད་ནི་བསམ་གྱི་འདུག་ད་ཨ་ཉག་སེང་སྒྲ་ལགས་ཁོ་རང་གི་ད་ལྟ་ཁྲིམས་ཐག་བཅད་རྒྱུ་འདི་ཨ་ནི་འདི་གི་བརྒྱུད་ནས་ག་རེ་གསལ་པོ་ཆགས་ཀྱི་འདུག་ལབ་ན་བོད་ནང་ལོགས་ལ་ཡ་ཨ་ནི་ད་ལྟ་རྒྱ་ནག་གཞུང་ཁོ་རང་གི་ཨ་ནི་ཁྲིམས་ཀྱི་དབང་སྒྱུར་མེད་པ་དང་ཨ་ནི་བོད་ནང་ལོགས་འགྲོ་བ་མིའི་ཐོབ་ཐང་ཨ་ནི་ཉིན་རེ་ནས་ཨ་ནི་ཇེ་སྡུག་འགྲོ་གི་ཡོད་པ་དང་ཨ་ནི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཏོང་གི་ཡོད་པ་དེ་ནི་གསལ་པོ་དཔེ་གསལ་པོ་ཅིག་ཨ་ནི་དེ་ནི་ཁོ་རང་གི་ཐག་གཅོད་བྱེད་རྒྱུ་དེ་ནི་གསལ་པོ་ཅིག་སྟོན་གྱི་འདུག་བསམ་གྱི་འདུག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་གནས་ཚུལ་སྤེལ་གསལ་ལ། མཚོ་སྔོན་ཞིང་ཆེན་མགོ་ལོག་བོད་རིགས་རང་སྐྱོང་ཁུལ་དགའ་བདེ་རྫོང་མི་དམངས་ཁྲིམས་ཁང་ནས་ཉིན་གྲངས་གཉིས་རིང་ཁྲིམས་ར་ཚོགས་ཁུལ་གྱིས་བོད་མི་བརྒྱད་ལ་ཉེས་འཛུགས་ཁྲིམས་ཐག་བཅད་པའི་གྲས་སུ་ཨ་ཉག་སེང་སྒྲ་དང་བསོད་ཐུང་། ཆིན་ཁྲུན། ཨ་ཤོལ། རྡོ་བཟང། དབང་རྒྱལ། རྒྱལ་མཚན། རྔོག་པེ། ཨུ་རྒྱན་ཚེ་རིང་། དབང་ཆེན་བཅས་ཡོད་པ་རེད། ཕྱི་ལོ་2018ལོའི་ཟླ་བ་9པའི་འགོ་སྟོད་ཙམ་ལ་ཨ་ཉ་སེང་གྲགས་བཀག་སྐྱིལ་མ་བྱས་སྔོན་ལ། ས་གནས་མི་མང་200ལྷག་ཁོང་གི་རུལ་སུངས་ཐེར་འདོན་ལས་འགུལ་ནང་མཉམ་ཞུགས་གནང་སྟེ། ཨ་ཉ་སེང་གྲགས་ཕ་ཡུལ་རྐྱང་ཆེ་ཡུལ་ཚོ་ཚུད་པའི་ས་གནས་སྲིད་གཞུང་གི་མང་ཚོགས་ཀྱི་དབུལ་སྐྱོར་རོགས་དངུལ་ཧམ་ཟ་བྱས་པའི་གནད་དོན་ཐད། ཞིང་ཆེན་རིམ་པའི་སྒྲིག་ཁྲིམས་ཞིབ་བཤེར་ཁང་ལ་ཞུ་གཏུག་བྱས་པར་གྲ་སྒྲིག་གནང་བ་དང་། འདི་ལོའི་ཕྱི་ཟླ་8པའི་ནང་མི་དམངས་ཞིབ་དཔྱོད་ཁང་ནས་དགའ་བདེ་རྫོང་གི་མང་ཚོགས་ཀྱི་དབུལ་སྐྱོར་རོགས་དངུལ་ཧམ་ཟ་བྱས་པའི་གནད་དོན་སྣང་མེད་གཏོང་མཁན་ས་གནས་དཔོན་རིགས་ཁག་ཅིག་གནས་དབྱུང་བཏང་ཡོད་པ་རེད་འདུག་ཨ་ཉ་སེང་གྲགས་དང་ཁོང་གི་རོགས་པ་ཚོས་དགའ་བདེ་རྫོང་ས་གནས་སྲིད་གཞུང་གི་དབང་འཛིན་དཔོན་རིགས་ཚོས་ཚུལ་མིན་ཁྲིམས་འགལ་ལག་བསྟར་དང་རུལ་སུངས་ཐེར་འདོན་གནང་ཐུབ་ཡོད་པས། ས་གནས་སྲིད་གཞུང་གིས་ཁོ་ཚོ་ཉེས་འགེལ་འོག་བཙོན་འཇུག་བྱས་པ་གསལ་བོ་ཡིན་པ་ལྟེ་གནས་ཁང་གི་དྲ་རྒྱའི་སྟེང་བཀོད་འདུག་སྤྱིར་ཨ་ཉ་སེང་གྲགས་ནི་དབང་ཆ་ལོག་སྤྱོད་དང་རུལ་སུངས་ཐེར་འདོན་གནང་བར་བློ་སྤོབས་ཆེ་ཞིང་། ཀུན་གྱིས་མིག་དཔེར་ལྟ་འོས་པ་ཞིག་ཡིན་སྟབས། ས་གནས་བོད་མི་བརྒྱ་ཕྲག་མང་པོས་ཁོང་གློད་གྲོལ་གཏོང་དགོས་པའི་ཞུ་འབོད་གནང་ཡོད་པ་རེད་འདུག་ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབྱིན་ཡུལ་གྱི་སྲིད་བློན་སྐུ་ཞབས་བྷོ་རིས་ཇོན་སན་མཆོག་གིས་རྙིང་ཞེན་ཆབ་སྲིད་ཚོགས་པར་འོས་བསྡུ་ཆེན་མོར་རྒྱལ་ཁ་ཐོབ་པར་འཚམས་འདྲི་ཞུས་གནང་འདུག་འཚམས་འདྲིའི་གསུང་འཕྲིན་ནང་བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་སྲིད་བློན་མཆོག་ལ་འཚམས་འདྲི་ཞུས་པ་དང་སྦྲགས། དབྱིན་ཡུལ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་གསར་འཛུགས་གནང་མཁན་གྲས་ཡིན་པའི་ཆ་ནས། ད་བར་རྒྱལ་སྤྱིའི་བདེ་འཇགས་དང་བདེ་སྲུང་གི་ཐད་ལ་འགན་འཁུར་ཆེན་པོ་གནང་ཡོད་པ་བཞིན། མ་འོངས་པར་ཡང་མུ་མཐུད་ལས་དོན་གལ་ཆེའི་རིགས་ལ་འགན་འཁུར་གནང་ཐུབ་རྒྱུ་ཡིན་ཞེས་དང་། སྲིད་བློན་མཆོག་གི་དབུ་ཁྲིད་འོག་དབྱིན་ཡུལ་གྱིས་འཛམ་གླིང་ཡོངས་ཁྱབ་ཀྱི་འགྲོ་བ་མིའི་ཐོབ་ཐང་དང་རང་དབང་སྲུང་སྐྱོབ་གནང་རྒྱུའི་རེ་སྐུལ་ཞུས་གནང་འདུག་ཕྱོགས་མཚུངས་དེ་སྔ་དབྱིན་ཡུལ་གྱི་སྲིད་བློན་རིམ་པས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུས་ཡོད་པ་བཞིན། སྲིད་བློན་མཆོག་གི་དབུ་ཁྲིད་འོག་ལམ་སྲོལ་འདི་རྒྱུན་སྐྱོང་ཡོང་བའི་བོད་མི་ཚོས་རེ་སྐུལ་ཞུ་བཞིན་ཡོད་ཅེས་གསུངས་འདུག་ཡང་ད་རིང་རེས་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་འཁོར་ལྷ་ཚང་བསོད་ནམས་སྟོབས་རྒྱལ་མཆོག་གིས། རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཁུལ་ཚེ་རིང་དོན་ལྡན་གཞིས་ཆགས་དང་། རཱཇ་པུར་བུད་མེད་མཉམ་ལས་བཟོ་གྲྭ། བདེ་སྐྱིད་གླིང་བོད་མིའི་ལག་ཤེས་བཟོ་གྲྭ་དང་། བདེ་སྐྱིད་གླིང་བོད་ཁྱིམ་བཅས་སུ་འཚམས་གཟིགས་དང་། ས་གནས་ཀྱི་ལས་སྣེ་རྣམས་དང་མཉམ་དུ་བཞུགས་མོལ་ཚོགས་འདུ་གནང་ཡོད་པ་རེད། རཱཇ་པུར་བུད་མེད་མཉམ་ལས་བཟོ་གྲྭའི་བཟོ་འགོ་ཚེ་རིང་སྒྲོལ་དཀར་ལགས་ཀྱིས་ད་ལན་བཀའ་བློན་མཆོག་གི་འཚམས་གཟིགས་སྐོར་ལ་ངོ་སྤྲོད་གནང་གསལ། ནང་སྲིད་བཀའ་བློན་མཆོག་ཨ་རིའི་ས་གནས་ལ་བཅར་དགོས་ཡའི་དགོས་པ་རྒྱུ་མཚན་དོན་ཚན་གཉིས་ཐོག་ནས་ཨ་ནི་བཅར་བ་རེད་ཞེས་ང་ཞུ་གཏུག་ཞུ་ཡས་དེ། དོན་ཚན་དང་པོ་དེ་བཟོ་གཞིས་དང་ཐད་ཀར་འབྲེལ་བ་ཆགས་ཡོད། ཚོགས་པ་དེ་སྤྱི་ལོ་2014ནས་ཨ་ནི་མང་ཚོགས་ཀྱི་མངོན་འདོད་གཞིར་བཟུང་ཨ་ནི་ལས་མི་དེ་སྔ་ཡིན་ན་བཟོ་གཞིས་ཀྱི་སྒྲིག་གཞི་གཞིར་བཟུང་ད་ལས་འཆར་ཞུ་མ་ཐུབ་ཡས་ཀྱི་གནས་སྟངས་དང་ཨ་ནི་གཅིག་འོག་ནས་ཨ་ནི་དེ་བཟོ་གཞིས་ལ་འགྱུར་བ་ཕྱིན་ནས་འབོད་སྐུལ་ཅིག་2014ནས་འགྲོ་བཞིན་པ། དེ་ལ་གཞི་བཞག་ཐོག་ནས་ད་ལྟ་དེ་ལས་དོན་དེ་མཇུག་སྐྱོང་མ་ཐུབ་ནས་ད་ལྟ་བར་དུ་ད་མུ་མཐུད་འགྲོ་ཐུབ་འགྲོ་བ་དེ་ལ་ཆགས་བསྡད་ཤག་ད་ལྟའི་ཆ་ལ་ཁོང་བཀའ་བློན་མཆོག་ནས་ཞུ་ཡས་དེ་བཟོ་གཞིས་ཀྱི་གནས་སྟངས་དེ་མང་མོས་ཀྱི་གསང་བའི་འོས་བསྡུ་བསྡུས་ནས་ཨ་ནི་མང་མོས་ཐག་གཅོད་དེ་བཟོ་གཞིས་འགྱུར་ཡས་ཀྱི་གནད་དོན་ཅིག་ལ་ཆགས་བསྡད་ཤག་དེ་ཡིན་དུས་ང་རང་ཚོའི་ངོས་ནས་ནང་སྲིད་ཀྱི་ལམ་སྟོན་གཞིར་བཟུང་ཨ་ནི་འདི་མུ་མཐུད་ནས་འཇོག་ཞུ་གི་ཡིན་ལབ་ཅིག་ར། དེ་གནས་སྟངས་གཅིག་ཆགས་ཡོད། གཉིས་པ་དེ་ད་ལྟ་ང་ཚོ་གལ་སྲིད་ད་བཟོ་གཞིས་འགྱུར་མ་ཐུབ་ཡས་དང་གནས་སྟངས་ག་འདྲས་ཅིག་འོག་བསྡད་པ་རེད་ཞེ་ན། ང་ཚོ་ཚོགས་པ་དེ་མུ་མཐུད་གནས་དགོས་ཀྱི་ཡོད་དུས་ཙམ་པ་ལ་ལས་དོན་འདི་ང་ཚོ་ཐང་ལས་དང་ཐད་ཀར་འབྲེལ་བ་ཆགས་ཡོད། བོད་ཀྱི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་རིག་གཞུང་དང་འབྲེལ་བའི་ཨ་ནི་བཟོ་རིག་པ་ནང་ནས་ཐང་ལས་དང་ཐད་ཀར་འབྲེལ་བ་ཆགས་བསྡད་དུས་འདི་གཞོན་སྐྱེས་ཚོ་ལ་ཡང་གོ་སྐབས་བསྐྲུན་ཡས་ཀྱི་ཐབས་ལམ་གཅིག་གི་འོག་ནས་ཨ་ནི་འཕྲུལ་ཆས་དེ་འདྲས་ཡང་འདི་ནང་ལ་ཡང་སྲོལ་རྒྱུན་དང་འབྲེལ་བའི་ཐོག་ནས་མཉམ་བསྲེས་ཐོག་ནས། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་ཉིན་ལྟར་རྒྱང་སྲིང་ཞུ་བཞིན་ཡོད་པའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་སྟེང་ལ་ཡོད་པས་དེ་དོན་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་།